པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ང་ཚོ་འདི་ལྡི་ལི་སླེབས་ཚར་ཡིན་པ། ཨ་ནི་ཞོགས་ཇ་ཟ་འགྲོ་བྱེད་བསྡད་ཡོད། ཨ་ནི་དེ་རིང་ང་ད་ལྡི་ལི་ནང་ལོགས་ལ་ད་བཞུགས་ང་ཚོ་བསྡད་ས་འདི་ར་ད་བོད་པ་ཁ་ཅིག་གི་བཞུགས་ས་ཨ་ནི་མ་ཇུ་ཀ་ཊི་ལ་ནང་བསྡད་ཡོད། ཨ་ནི་ནང་ལ་དཔེ་སྙིང་རྗེ་མོ་དེ་འདྲ་འདུག་ཨ་ནི་དེ་རིང་དངོས་གནས་ལ་སྐོར་ར་རྒྱག་འགྲོ་ཡ་ཡིན། མཉམ་དུ་ཕྱི་ལོགས་ལ་སྐོར་ར་རྒྱག་ཡ་ཡིན། ངས་དེ་རིང་ག་རེ་ག་རེ་བྱེད་ཀྱི་ཡིན་མིན་ཚང་མ་ལ་ལོས་བྱེད་སྟོན་དགོ། ཨ་ནི་ཚང་མ་ལོ། ཨ་ནི་མ་ཇུ་ཀ་ཊི་ལ་ཡག་པོ་ལྟ་རོགས་གནང་། མཉམ་དུ་ལྡི་ལི་ག་འདྲ་ལྟ་རོགས་གནང་། ད་ང་ཚོ་ཞོགས་ཇ་སླེབས་ཚར། ངས་ཡི་ད་English breakfast ང་ག་བྱེད་ཡིན་པ། ཤ་བར་ཁང་དུ་ཤི་ད་མྱངས། འདི་བོད་པ་ཁ་ཅིག་གི་ཞོགས་ཇ་རེད། ཨ་ནི་དེ་རིང་ང་གཉིས་ཞོགས་ཇ་དེ་མི་གི་བཟོ་རྒྱུ་རེད། ཨ་ཟུ་ཁོ་རང་རང་བཞིན་ག་འདྲ་རེད་ལབ་ན་དེ་རེད་ཤི་དེ། མིང་ག་རེ་དེ། རྩོམ་པ། རྩོམ་པ་མཉམ་དུ་ག་རེ་རེད། ཞོ། ད་ད་ལྟ་ཨ་སུ་ང་གཉིས་ཕྱི་ལོགས་མར་ཐོན་ཚར་ཡིན་པ། མགྲོན་ཁང་གི་ཕྱི་ལོགས་སླེབས་ཡིན། ཨ་ནི་ད་MT ནང་ལོགས་ལ་ད་སི་ཏེ་ཇ་འགྲོ་ཡིན་པ་ག་རེ། དེ་མ་ད་ག་འགྲོ་ཡིན། ད་MT སྟོན་གོ་ཚང་མ་ལོགས་ལ། ཨ་ནི་མ་ཇུ་ཊི་ལ་སྟོན་གོ་ད་ང་ཚོ་གཉིས་འགྲོ་འདོད་ཡིན་པ། ཨ་ནི་ཚོང་ཁང་ད་ཅ་ལག་ཁ་ཤས་ཉོ་དགོས་ཡོད། འོ་ཙི་ད་ག་འགྲོ་འདོད་ཡོད། ཨ་སུ་དེ། ངས་ཨ་ཕས་ཚང་མ་འགྲོ་འདོད་ཡོད་ལ་ང་ཚོ་ཨ་ནི་ལྟ་ཡི་ལྟ་ཡི་ལྟད་མོ་ལྟ་ཡི་ལྟ་ཡི་མཉམ་དུ་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ད་ད་ང་ཚོ་ད་དེ་ལ་སླེབས་ཡིན་པ། མོ་ལ་སླེབས་ཡིན་ཡ། ཨ་ནི་མོ་ལ་དེ་ནང་མོ་འདུག་ཡ། ང་ཚོ་འགྲོ་ས་མོ་དེ་སི་ཊི་ཝོག་རེད་ཤག་མོ་དེ་མིང་སི་ཊི་ཝོག་རེད་ལ། སྟོན་གོ་ཡ། ཕ་གི་རེད་ཤག་ཕ་གི་རེད་འདུག Sorry. སི་ཊི་མོལ་ལ་ཡོད་ད། ཁ་བྲལ་ར་ཙི་རེད་ད། ད་ནང་ང་གཉིས་ཨ་སུ་ང་གཉིས་མོལ་ནང་འཛུལ་ཡིན་པ། ཚོང་ཁང་ནང་ད་ད་ལེན་པོ་ཞེ་དྲག་འདུག་ཡག་པོ་འདུག་ཨ་སུ་ང་འདི། ཁོ་རང་ཡག་པོ་འདུག་ཡག་པོ་འདུག་ཙམ་ཁྱེད་ཚོ་རང་། འདི་ཡག་པོ་འདུག་ལེན་པོ་འདི་ཨ་སུ་ང་གཉིས། འདི་ཚོང་ཁང་ནང་འདི་ཉོ་ཆོག་རེད། ནང་གི་ཅ་ལག་རིགས་འདུག་ཡ། ནང་གི་ཅ་ལག་རིགས། ད་ག་རེ་དགོས་ན་ཚང་མ་འདུག་ཡ། དང་ག་རེ་ཡོད་ཚང་མ། ཨོ་ལ་གོལ་འདུག་ངས་ཐུག་དོ། ད་མོལ་ན་བོད་ཆེན་པོ་དེ་ཡ་མོལ་ཡ། ནི་ཅ་ལག་ཚང་མ་ཡག་པོ་འགྲོ་འདུག་ཡ། མི་དེ་རིང་གཟའ་སྤེན་པ་རེད་དོ། མི་དཔེ་མང་པོ་འདུག་ཡ། ད་ད་ད། ད་ད་ང་ཚོ་མོ་ཊ་ལ་ཡ། མོ་ཊ་སྒུག་ཁ་ཐུག་ན་ད་དེ་འགྲོ་ཡིན་པ། MT ལ་ཕར་འགྲོ་ཡིན། དེ་ལ་དེ་ཡོད་ག་རེ། ཅ་ལག་དེ་ལང་རོགས་སོང་ས་ཆོ་དེ། ཆོ་དེ་ར་ན་ད་དེ་སྤེ་རེ་ཆ་ས་རེད་ཡ། ཨ་ནི་ད་ནང་ད་ཅ་ལག་དེ་ཚོ་ཕར་བླུགས་བྱས་ནི། སང་ཉིན་ཞོགས་པ་ང་ཚོ་ཐོན་ཡ་རེད་ད་ཡ། ཨ་ནི་ཨ་སོ་ད་མོལ་ག་འདྲ་འདུག་ཆེན་པོ་མོལ་ཆེན་པོ་ཨ་མ་ཆེ་ཨ་ལ་ཤེས་མ་ཤེས་པ། ཨ་ནི་ད་ནང་ཆེན་པོ་ཆེན་པོ་རེད། མོ་ཊ་སྒུག་དེ་སླེབས་ཕྱིན་ད་ཨ་ནི་ང་ཚོ་ད་འཁྱག་པ་ཟ་རེད། སྐར་མ་ཤི་ན་མོ་ཊ་སླེབས་ར། ད་ང་ཚོ་གོ་ལ་ཚང་མ་པེག་བྱེད་ས་ཡིན་པ། བླུགས་ཚང་མ་བྱེད་ས་ཡིན། གྲ་སྒྲིག་བྱེད་ས་ཡིན་ཡ། དེ་ནི་མཐོང་དགོས་རེད། ཁྱེད་ཚོ་དེ་དེ་ནི་བཞག་ཡོད། ད་འགྲོ་བྱེད་ཆོག་ཡིན། ད་སང་ཉིན་ཆུ་ཚོད་5་པ་ལངས་དགོས། ཨོ་ནོ། ངས་འགྲོ་བྱེད་ཆོག་ཡིན། ཚང་མ་ཏག་ཏག་ཚར་ཚར་ད། ད་ཉལ་དགོས་བསམ་སི་ཡ།